ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་པ་སངས་ལབ་ཀྱི་ཡོད། ང་ཧྥ་རན་སི་ནང་གནས་སྡོད་ཨ་ནི་བོད་མི་སྐྱབས་བཅོལ་བ་ཞིག་ཡིན་རོ། ཨ་ནི་ནམ་ཞག་རྒྱུན་དུ་ནི་ངེད་ཀྱི་ཧྥ་རན་སི་ནང་ལོགས་ཀྱི་ཨ་ནི་ཤོག་གུ་ཨ་ནི་འགྲོ་སྟངས་ལབ་རོ། སྐྱབས་བཅོལ་གསར་པ་སླེབས་པ་ཡིན་ན་ཤོག་གུ་འགྲོ་སྟངས་འདྲ་བོ་དང་དེ་འདྲའི་སྒང་ལ་ཡ་བརྙན་ཐུང་བཟོས། ཨ་ནི་མི་གསར་པ་དེ་འདྲ་ལ་ཡ་ཝ་ཊི་སེབ་དང་དེ་འདྲ་ལ་ཡ་ལམ་སྟོན་འདྲ་བོ་བྱེད་ཀྱི་ཡོད། ཨ་ནི་ངེད་ཀྱི་བརྙན་ཐུང་ད་ལྟ་བར་དུ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་ཡག་པོ་བཟོ་ཡ་ལ་ཡ་བརྗོད་གཞི་ཡག་པོ་འདི་ཨ་ནི་དགོས་ཡ་ཏིས་ཅིག་གལ་ཆེན་པོ་རེད་ཤག་ག་ཅི་ལབ་ན་ངེད་ཀྱི་བརྙན་ཐུང་ད་འདི་དངོས་ཀྱི་བདུན་ཕྲག་ལ་ན་རེད། ཨ་ནི་ཁ་སང་གཟའ་ཉི་མ་གཉིས་སྔོན་ལ་རོ། ཉི་མ་གཉིས་སྔོན་ལ་ངས་ཟ་ཁང་ལས་ཀ་བྱེད་བཞིན་པའི་སྐབས་ལ་ཡང་བརྙན་ཐུང་ཅིག་བླུགས་ཡིན་རོ། དེ་སྔོན་ལ་ཡང་ང་རང་གི་ཚལ་ཞིང་ནས་ཡ་ཚལ་བཀོག་བསྡད་པའི་གི་ཡ་ཨ་ནི་བརྙན་ཐུང་འདི་འདྲ་བླུགས་ཡིན་རོ། ཨ་ནི་འདི་ཚོ་ཡ་ལྟ་མཁན་དཔེ་ཡག་པོ་བྱུང་ཤག་མི་4000་འདྲ་ཨ་ནི་མི་3600་འདི་འདྲ་བྱུང་ཤག་རོ། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངའི་བརྙན་ཐུང་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རིང་བརྙན་ཐུང་འདི་གི་བརྗོད་གཞི་གཙོ་བོ་འདི་ག་རེ་ཡིན་ལབ་ན་རོ། ཨ་ནི་ཧྥ་རན་སི་ནང་ལོགས་ལ་ཡ་ད་མི་གསར་པ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རོ། ཨ་ནི་ད་རྒྱ་གར་ནས་ད་མི་གཅིག་ནང་གཅིག་གི་ཡ་འགན་འཁྱེར་བྱས་རོ། ད་ངེད་ཀྱི་བུ་འདི་བུ་མོ་འདི་ཕྱི་རྒྱལ་ལ་ཐར་བྱས། ཨ་ནི་ནང་ལ་ཡ་ཅིག་ཕན་ཐོགས་ཡོང་བསམ་བྱས། ཨ་ནི་ནང་མི་འདི་གི་ད་བུ་ལོན་ལེན་གྱི་ཡོད་ན་རེད་རོ། འདི་ནང་བཞིན་གྱི་ནང་ལ་དཔལ་འབྱོར་ཡོད་ན་རེད། ད་ག་རེ་ཡོད་ན་འགྲོ་སོང་ཤུགས་ཆེན་པོ་ཅིག་བཏང་ནས་ཨ་ནི་ཧྥ་རན་སི་ནང་ལོགས་ལ་ཡ་སླེབས་ཡོད་རོ། སྤྱིར་བཏང་ད་བོད་པ་མང་ཆེ་གི་འགྲོ་ས་ཨ་ནི་དམིགས་ཡུལ་འདྲ་བོ་འདི་ད་ངའི་བསམ་པ་ལ་ཡ་ཨ་རི་དང་ད་ཁེ་ན་ཌ་འདྲ་བོ་སུད་སི་འདྲ་བོ་ཡོད། ད་བྱུང་ན་སྦེལ་ཇམ་ཇར་མ་ནི་ཨོ་སི་ཁྲི་ཡ་འདི་ཚོ་རེད་བསམ་གི་འདུག་རོ། ཡིན་ནི་གི་ད་འདི་ཚོ་རིགས་འདི་ཚོ་ལ་ཡང་ཕྱིས་སུ་ད་སྐྱབས་བཅོལ་རག་ཡ་ད་གང་ཅིའི་ཐོག་ནས་ཡ་དཀའ་ངལ་ཡོད་དུས། ད་སྐྱབས་བཅོལ་རག་ཡ་ལས་སླ་ཤོས་འདི་ཧྥ་རན་སི་ཆགས་བསྡད་དུས་ག་ལ་ཡ་ཧྥ་རན་སི་ལ་སླེབས་མཁན་བོད་པ་དཔེ་མང་པོ་འདུག་རོ། ཨ་ནི་ཡོད་མཁན་ནང་ནས་རོ་ད། དེང་སང་ཆ་ལ་ད་སྐྱབས་བཅོལ་ཞུ་ས་ལུང་པ་ག་པར་ཡིན་ནི་གི་སྒྲིག་འཛུགས་འདི་དམ་དམ་འགྲོ་དུས་ག་ལ་ཨ་ནི་སྐྱབས་བཅོལ་མང་པོ་ཡོད་དུས་ལུང་པ་འདི་ལ་ཡ་དཀའ་ངལ་ཅིག་འཕྲད་བསྡད་ཡོད་རོ། ཨ་ནི་འདི་ཡིན་དུས་ཡིན་ནི་བོད་པ་མི་ལ་ནི་ད་ལྟ་བར་དུ་ཤོག་གུ་རག་ལས་སླ་པོ་འདྲ་བོ་ཅིག་ཡོད་རེད། ད་ཧྥ་རན་སི་ནང་ལོགས་ལ་རོ། མ་རག་པ་འདི་འདྲས་ཡོད་མ་རེད་ལབ་ནའི་ཕལ་ཆེར་ཕལ་ཆེར་འགྲིག་གི་ཡོད་རེད། ཡིན་ནི་ཡང་ཨ་ནི་ཧྥ་རན་སི་ནང་ལ་སླེབས་པའི་སྐབས་ལ་རོ་པྲོ་སི་ཇུར་སྒྲུབ་ལངས་ལབ་ཅིག་ཆགས་ཡས་ཀྱི་ད་ཉེན་ཁ་ཤུགས་ཆེན་པོ་རེད། ད་ཁྱེད་རང་རོ་རྒྱ་གར་ནས་ཡ་བི་ཛ་ཞུ་བའི་སྐབས་ལ་ཨ་ནི་མཛུབ་ཐེལ་སྤྲད་ཡ་འདྲ་བོ་ཡོད། འདི་ནང་བཞིན་ནི་ཨེར་པོར་ཊི་ཡུ་རོ་པན་ཡུ་ནི་ཡན་གྱི་ཨེར་པོར་ཊི་ག་པ་ལ་ཕར་ཡིན་ནི་གི་མཛུབ་ཐེལ་སྤྲད་བྱས་ཨ་ནི་ཧྥ་རན་སི་ནང་ལོགས་ལ་ཡ་སླེབས་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཆགས་པ་ཡིན་ན་པྲོ་སི་ཇུར་སྒྲུབ་ལངས་ལབ་ཅིག་ཆགས་ཀྱི་རེད། པྲོ་སི་ཇུར་སྒྲུབ་ལངས་ལབ་དེ་ཆགས་པ་ཡིན་ན་ཨ་ནི་དཀའ་ངལ་ལ་ཡ་གདོང་ལེན་བྱེད་དགོས་ཡ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་ད། ད་འདི་ངེད་ཀྱི་བརྙན་ཐུང་ལོ་གཉིས་སྔོན་ནས་ཡ་བརྙན་ཐུང་འདི་འདྲ་མང་པོ་བཟོས་ཡོད་རེད། ཨ་ནི་ཁྱེད་རང་ཚོ་ངའི་ཡུ་ཊུབ་ཅེ་ནལ་ནང་ལོགས་ལ་ཡ་ཨ་ནི་གཟིགས་དང་རོ། བརྙན་ཐུང་སྒྲུབ་ལངས་ཀྱི་སྐོར་ལ་ཡ་བཤད་བཞག་ཡོད་དེ་འདྲ་མང་པོ་ཡོད་རེད། ངེད་ཀྱི་ཧྥ་རན་སི་ནང་ལོགས་ལ་ཡ་སྒྲུབ་ལངས་ཀྱི་རོ། ཨ་ནི་ཝ་ཊི་སེབ་གུ་རུབ་ཅིག་བཙུགས་བཞག་ཡོད་རོ། ཧེལཔ་ལའིན་སྒྲུབ་ལངས་གུ་རུབ་ལབ་ཅིག་ཨ་ནི་ཁྱེད་རང་ཚོ་འདི་ནང་ལ་སྡེ་བ་གསར་པ་སླེབས་བྱས་རོ། འཛུལ་འདོད་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ཡང་འདི་ནང་ལ་འཛུལ་ནས་འགྲིག་གི་རེད་དོ། འོ་འདི་འདྲ་རེད། ཨ་ནི་སྤྱིར་བཏང་ཕྱི་རྒྱལ་ལ་སླེབས་པའི་སྐབས་ལ་རོ། ཨ་ནི་མི་ད་བུ་བུ་མོ་ལོ་གཞོན་གཞོན་ད་ལོ་རྒས་པོ་ག་རེ་ཡིན་ནའི་གི་རོ། སྐྱབས་བཅོལ་ཞུ་ག་སླེབས་དུས་ག་ནས་ཏིས་ཅིག་ཁ་སངས་པོ་དགོས་དེ་ཏིས་གལ་ཆེན་པོ་རེད་ཤག་བསམ་གི་འདུག་ཁ་སངས་པོ་བྱས་རོ། ཨ་ནི་ག་པ་ནས་ཡིན་ནའི་གི་རོ། ད་སོ་སོ་གི་གནས་སྟངས་མགོ་ཚོས་དགོས་ཡ་ཡོད་རོ། སྐྱབས་བཅོལ་མཛུབ་ཐེལ་སྤྲད་ག་ཙབ་སྐྱབས་བཅོལ་མ་ཞུ་སྔོན་ལ་ཡ། ཨ་ནི་གནས་སྟངས་དེ་ཚོ་མགོ་ཚོས་ཏིས་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་མགོ་མ་ཚོས་བྱས་མཛུབ་ཐེལ་སྤྲད་དེ་ནི་པྲོ་སི་ཇར་སྒྲུབ་ལངས་ཆགས་རོ། ཨ་ནི་དཀའ་ངལ་འཕྲད་མཁན་དེ་འདྲ་མང་པོ་རེད་ད། ཨ་ནི་ད་འོ་འདི་སྒང་ལ་ངས་བརྙན་ཐུང་མང་པོ་བཟོས་རོ། ཨ་ནི་དུས་ཚོད་འདི་རྒྱུན་རིང་པོ་ཆགས་འགྲོ་ས་རེད། ཡང་ངེད་ཀྱིས་ཡང་སེ་ཡང་སེ་བཤད་བསྡད་ན་ཡང་མི་ལྟད་མོ་ལྟ་མཁན་ཚོ་ཉོབ་ཀྱི་རོ། ཁྱེད་རང་ཚོ་ངེད་ཀྱི་རོ། སྒྲུབ་ལངས་ཀྱི་བརྙན་ཐུང་བཟོས་རྒྱུ་དེ་འདྲ་སྒང་ལ་ཡ་ལྟ་ད་རོ། ཨ་ནི་ཁྱེད་རང་ཚོ་ཏིས་ཅིག་ཡག་པོ་མཁྱེན་གྱི་རེད་བསམ་གྱི་འདུག་ད་གཙོ་བོ་ད་རིང་གི་བརྗོད་གཞི་འདི་ག་རེ་ཡིན་ལབ་ན་རོ། ད་ཕོ་གསར་མོ་གསར་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡ་ཕྱི་རྒྱལ་རྒྱལ་ཁབ་ད་ཡུ་རོབ་ནང་ལོགས་ག་པར་ཡིན་ན་རེད། ད་ག་པར་ཡིན་ན་ཡོང་ཡས་ཀྱི་ཐབས་ཤེས་བྱེད་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རོ། ཡོད་དུས་ག་ལ་རོ། ད་ནང་གཅིག་གི་ཡ་འགན་ཅིག་འཁྱེར་ནས་སླེབས་ཀྱི་ཡོད་རོ། ད་འདི་གི་ནང་འདི་གི་མ་རྩ་ཞེ་པོ་ཅིག་བཙུགས་བཞག་ཡོད་རོ། ད་སྤུ་གུ་འདི་ཕྱི་རྒྱལ་སླེབས་དུས་རོ། ད་དཔལ་འབྱོར་ཡོད་རྒྱུ་ཡིན་པ་ཡིན་ནའི་གི་ཡང་མ་རྩ་ཅིག་ད་བཏང་གི་ཡོད་རོ། ཡ་ནང་ནས་ཁ་ཤས་བུ་ལོན་ཤུགས་ཆེན་པོ་འདི་འདྲ་ལེན་ནས་བཏང་གི་ཡོད་རོ། ཡིན་ནའི་གི་ད་འདི་ལུང་པ་ལ་རོ། རྒྱ་གར་ནང་བཞིན་གྱི་རོ། ད་ང་རང་ཡུ་རོབ་ནང་ལོགས་ལ་སུད་སི་ལ་ལོ་བཞི་དང་ཕྱེད་ཀ་བཞི་ལྷག་ཙམ་ཅིག་བསྡད་མྱོང་ཡོད་རོ། ཤོག་གུ་མ་རག་བྱས། འདི་ནང་བཞིན་ཧྥ་རན་སི་ནང་ལོགས་ལ་ཤོག་གུ་མ་རག་བྱས་ལོ་གཅིག་ལྷག་ཅིག་བསྡད་མྱོང་ཡོད། ད་ང་རང་གི་ཉམས་མྱོང་འདི་མི་ལ་བཤད་པ་ཡིན་ན་ཏིས་ཕན་གྱི་རེད་བསམ་གྱི་འདུག་རོ། འདི་ཕྱིན་བྱས་ངའི་ཡུ་ཊུབ་བརྙན་ཐུང་ནང་ལོགས་ལ་དེ་ཚོ་བཤད་པ་ཡིན་ན་ཕན་ཐོགས་འདུག་ལབ་མཁན་གྱི་མང་པོ་འདུག་རོ། ད་ད་རིང་དེ་ལ་ག་རེ་ལབ་ན། ད་མི་འདི་ནང་མི་གཅིག་གི་འགན་ཅིག་འཁྱེར་བྱས་ཡ་ཕྱི་རྒྱལ་ལ་བཏང་གི་ཡོད་རོ། བཏང་དུས་སྐབས་ལ་རོ། མི་འདི་གི་སེམས་པ་ཡོད་རོ། སེམས་པ་འདི་ཏིས་ཅིག་ད་ གཞིས་ཆགས་པོ་ལབ་ར། ད་སྲོག་རླུང་ན་ཚ་ལངས་ཆོག་ཆོག་མེད་པ་འདྲ་བོ་ཡོད། སེམས་ལེམ་ཤེས་མཁན་ཅིག་མི་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཏོ། ཨ་ནི་འདི་ལུང་པ་ལ་རྒྱ་གར་ནང་བཞིན་རེད་བ། དངུལ་སྤྲད་རེད་བ། ཨ་ནི་གཅིག་གི་ཡིག་ཆ་དོན་དག་འདི་ཚོ་མགྱོགས་པོ་མགྱོགས་པོ་འགྲུབ་པའི་དེ་འདྲ་ཅིག་ཡོད་མ་རེད། ཁྱོད་རང་ན་ཚ་བྱུང་བ་ཡིན་ནའི་གི་རེད་བ། ཁྱོད་རང་ཨེམ་ཆི་གཅིག་ལ་ཡ་ཁ་ཐུག་འགྲོ་ས་དེ་འདྲ་ད་ཨི་མར་ཇེན་སི་ལ་ཡོད་རེད་བ། དེ་འདྲ་ཡོད་ཡོད་རེད། ཨ་ནི་ཨི་མར་ཇེན་སི་ལ་ཞུ་ཛ་དྲག་གནང་ན་ད་ཡག་པོ་བྱེད་ཀྱི་རེད་བ། འདི་མེད་པ་བྱས་ཁྱོད་ཆམ་པ་འདྲ་བོ་ཅིག་རྒྱབ་ལོག་འདྲ་བོ་ཅིག་རྒྱག་བྱས་ཨི་མར་ཇེན་སི་ལ་འགྲོ་ན་རེད་བ། ཁྱོད་རང་ཆུ་ཚོད་དྲུག་བདུན་ལ་དཔེ་ཁོ་རང་བཞག་གི་རེད། ཁྱོད་རང་ཛ་དྲག་མ་རེད་ཤག་ལབ་ནི་རེད་བ། ཨ་ནི་ཁྱེད་རང་ལ་ཨ་ནི་སྨན་རེད་བ། ཟུག་གཅོག་སྨན་འདྲ་བོ་ཌོ་ལི་ཕན་ལབ་ཡོད་རེད། དེ་ལུང་པ་ལ་ཚ་བ་དང་ཟུག་གཅོག་སྨན་རེད་བ། དེ་འདྲ་འདྲ་བོ་ཞིག་སྤྲད་ནས་བཏང་བཞག་གི་རེད། དེ་ཡིན་དུས་ག་ལ་རེད་བ། འདི་ལུང་པ་ལ་རེད་བ། ད་མི་དེ་ལ་ག་ལབ་དགོས་རེད། ད་སེམས་པ་ལེམ་ཤེས་མཁན་འདུག་ངག་རིང་ཚ་བོ། མི་ངག་རིང་ཚ་བོ་ལབ་དགོས་རེད་བ། ད་མི་ངག་རིང་ཚ་བོ་དེ་དགོས་ཡ་དཔེ་གལ་ཆེན་པོ་རེད་ད། ཨ་ནི་ངས་འདི་ག་ཅི་ནས་ལབ་ཀྱི་ཡོད་ལབ་ན་རེད་བ། ད་མི་ཚང་གཅིག་གི་ཡ་འགན་འཁྱེར་བྱས་སྤུ་གུ་གཞོན་སྐྱེས་དེ་ཡ་བཏང་གི་ཡོད་དུས་རེད་བ། དེ་ལ་སེམས་པ་འཁྲུག་བསྡད་རྒྱུ་དེ་འདྲ་ད། རེ་གཅིག་རེ་གཉིས་ལབ་ནའི་རེད། ད་མི་ཁ་ཤས་འདུག་དེ་འདྲ་འདུག་སེམས་པ་འཁྲུག་བྱས་བརླག་ཤག་ལབ་ཡ་དེ་འདྲ་འདུག་ཁོ་འཚོལ་བསྡད་མཁན་དེ་འདྲ་དང་། ཨ་ནི་སེམས་པ་འཁྲུག་བྱས་ལམ་ཁ་དེ་བ་ལ་ཡ་ནི་འཁྱམས་ལྷག་བསྡད་མཁན་དེ་འདྲ། ང་ཚོ་བོད་པ་གི་མི་རིགས་འདི་ད་ཉུང་ཉུང་ཞེ་པོ་ཅིག་རེད་ལབ་དགོས་རེད་བ། དེ་འདྲའི་འཕྲོ་བརླག་ཕྱིན་པ་ཡིན་ན། ད་མི་ཁོ་རང་ལ་དཀའ་ངལ། བོད་པའི་སྤྱི་ཚོགས་ལ་ཡ་དཀའ་ངལ། ནང་སྒེར་གཅིག་གི་རེད་བ། ད་འགྲོ་སོང་འདི་ག་ཅིག་བཏང་བྱས་བུ་དེ་ཕྱི་རྒྱལ་སླེབས་རེད། བུ་མོ་དེ་ཕྱི་རྒྱལ་སླེབས་རེད་བ། ཨ་ནི་སེམས་པ་འཁྲུག་ཡིན་ན། ཨ་ནི་འདི་ག་ཟིག་གི་དཀའ་ངལ་ཡོད་རེད། ཨ་ནི་ཚང་མ་ལ་ཡ་སེམས་ཁྲལ་བཟོས་ཡོད་རེད། འདི་ཡིན་དུས་ཀ་ནི་ཁྱེད་རང་ཚོ་གི་ད་ནང་ནས་ཡ་བུ་བུ་མོ་སུ་ཕྱི་རྒྱལ་ལ་བཏང་གི་ཡོད་ནའི་རེད་རེད་བ། ཨ་ནི་ནང་ལོགས་ལ་རེད་བ། ད་སྡུག་རུས། མི་སྡུག་རུས་ཚ་བོ་ལབ་དགོས་རེད་བ། ཨ་ནི་སེམས་ད་རྒྱ་ཆེན་པོ། འདི་འདྲའི་མི་འདི་འདྲའི་སླེབས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཏོ། ད་སེམས་པ་ཆུང་ཆུང་འབུ་སུ་རྡོག་པོ་འདི་འདྲ་བྱེད་ན་རེད་བ། ཨ་ནི་ཡིག་ཆ་ལས་ཀ་འདི་ཡ་མགྱོགས་པོ་མགྱོགས་པོ་མ་འགྲོ། ཨ་ནི་འདི་ག་ལས་གཙོ་བོ་སྐད་ཡིག་འདི་ཏིས་ཅིག་ད་རྒྱ་གར་རང་ནས་རེད་བ། དབྱིན་ཇི་སྐད་ཏིས་ཏོག་ཙམ་ཤེས་མཁན་ཡིན་ན་དེ་བ་ལ་ད་ཏིས་ལས་སླ་ཡོད་རེད་ད། དབྱིན་ཇི་སྐད་ཤེས་མཁན་མེད་ན་རེད་བ། ཨ་ནི་དེ་ལ་ཧྥ་རེན་ཆི་སྐད་འདི་ཡང་ཤེས་མཁན་དཔེ་ཁག་པོ་རེད། དབྱིན་ཇི་སྐད་ཤེས་མཁན་རིགས་སུ་གྱུར་བ་ལ་ཡ། ད་ང་འདྲ་བོ་ཡིན་ན་སུད་སི་ལ་ལོ་བཞི་དང་ཕྱེད་ཀ་བསྡད་དུས་འཇར་མན་གྱི་སྐད་འདི་ཡ་སྦྱང་དུས་ག་ནས་རེད་བ། མགྱོགས་པོ་ཤེས་ཀྱི་འདུག་ང་ལ་སུད་སི་གི་སྐད་ཡིག་འཇར་མན་གྱི་སྐད་ཡིག་གི་གནས་ཚད་B1ལབ་ཡ་འདི་ཡོད་རེད་བ། ལོ་བཞི་དང་ཕྱེད་ཀ་ལྷག་ཅིག་ངས་སུད་སི་ལ་ད་དུས་ཚོད་སྐྱེལ་ཡིན། སྐྱབས་བཅོལ་མ་རག་ནས་རེད་བ། འདི་ནང་བཞིན་གྱི་ཧྥ་རན་སི་ནང་ལོགས་ལ་ལོ་གཅིག་ལྷག་ཅིག་ད་ང་སྒྲུབ་ལང་ཆ་ཅིག་འགོར་སོང་། འདི་སྐབས་ལ་ངེད་ཀྱི་ནི་ཧྥ་རེན་ཆི་སྐད་འདི་ཡང་ཡག་པོ་སྦྱངས་ཡིན་རེད་བ། ད་འདི་གནས་ཚད་ཞེ་པོ་འདི་འདྲ་ད་སླེབས་མ་སོང་། ཡིན་ནའི་འདི་ལུང་པ་ལ་ཤོག་གུ་རག་ཚར་བའི་རྗེས་ལ་ང་ཚོ་གཞུང་གིས་སློབ་གྲྭ་བཏང་ཡ་ཅིག་ཡོད་རེད། དེ་ལ་སློབ་གྲྭ་ཆུ་ཚོད་ང་ཚོ་སྐབས་ལ་རེད་བ། ཆུ་ཚོད་50 100 200 མང་ཤོས་200རེད་བ། ཡིག་ཚད་བཏང་བྱས་ཨ་ནི་ཆུ་ཚོད་ག་ཚོད་བཏང་འོ་དེ་ཁོ་ཚོས་ཐག་ཆོད་ཡོད་རེད། ང་ཡིག་ཚད་བཏང་བྱས་ལབ་སང་ཁྱོད་ཡིག་རྒྱུགས་འཕྲོད་ཤག་འགྲོ་གི་མི་འདུག་ལབ་སོང་། ཨ་ནི་འདི་ནས་ཡ་ང་སྐད་ཡིག་སྦྱང་ཡ་གི་ཨ་ནི་འདི་ག་སྐད་འདི་བྱེད་མེད། ག་ལབ་དགོས་རེད། དོ་སྣང་འདྲ་བོ་སྤྲད་མེད། ད་ལོ་ཡར་ཡར་སླེབས་དུས་ཡང་ལས་ཀ་འདི་འདི་ལུང་པ་ལ་ལས་ཀ་རག་ཏིས་ལས་སླ་པོ་འདྲ་བོ་མཐོང་སོང་ར། ད་འདི་དུས་ཟ་ཁང་ལས་ཀ་ལབ་དགོས་རེད། སྤྱིར་བཏང་བོད་པ་མང་ཆེ་ཟ་ཁང་ནང་ལས་ཀ་བྱེད་བསྡད་དགོས་རེད། འདི་སྔོན་ལ་ངེད་ཀྱི་བརྙན་ཐུང་ཅིག་ནང་ལ་ཡིན་ར། མི་མང་པོ་ཡིས་ལྟ་ཤག་ད་གཙོ་བོ་ད་ག་རང་རེད། ད་ཁྱེད་རང་ཚོ་ད་ཕྱི་རྒྱལ་ལ་སླེབས་ཡས་ཀྱི་གྲ་སྒྲིག་བྱེད་བསྡད་ཀྱི་ཡོད་ན་རེད་བ། ད་ང་རྒྱ་གར་བལ་ཡུལ་ག་བ་ཡིན་ནའི་གི་ཡ་ཕྱི་རྒྱལ་སླེབས་ཡས་གྲ་སྒྲིག་བྱེད་བསྡད་ཀྱི་ཡོད་ལབ་མཁན་གི་མང་པོ་འདུག་རེད་བ། ཨ་ནི་འདི་ལུང་པ་ལ་ཁྱེད་རང་སེམས་པ་རྒྱ་ཆེན་པོ། ཁ་བཟང་པོ། ཨ་ནི་རླུང་ཚ་བོ་མེད་པ། ཨ་ནི་ངག་རིང་ཅན། མི་ངག་རིང་ལབ་ཀྱི་རེད་བ། ཨ་ནི་ག་དུས་ཡིན་ནའི་གི་རྒྱ་གར་ནང་བཞིན་ལབ་སང་ལབ་སང་ཚ་ཡ་ཡོད་མ་རེད་དོ། འོ་འདི་སེམས་པ་ལ་འཁྱེར་བྱས་སེམས་པ་ལེམ་བྱས་སླེབས་དགོས་ཀྱི་རེད་ད། ཨ་ནི་འདི་ལུང་པ་ལ་སྐྱབས་བཅོལ་དང་པོ་སླེབས་དུས་རེད་བ། སུད་སི་འདྲ་བོ་དང་ཨོ་སི་ཀྲི་ཡ། འཇར་མ་ནི། སྦེལ་ཇམ་དེ་བ་ཡིན་ན་རེད་བ། དང་པོ་ཁོ་རང་ནས་སྐྱབས་བཅོལ་འཛུལ་ནས་ཉར་བསྡད་ས་ཡོད་རེད་ད། ཁ་ལག་དང་ཚང་མ་ཕི་རི་རེད། ཧྥ་རན་སི་ལུང་པ་ལ་ཁྱེད་རང་ཚོ་ཉར་ས་བསྡད་ས་ཅིག་ཡོད་མ་རེད་ད། ཁྱེད་རང་ཚོ་ཕ་ནས་སླེབས་ན་སྤུན་ཀྱག་ཡོད་ན་ནི་སྤུན་ཀྱག་ནང་ཉར་ཡོད་རེད། གྲོགས་པོ་གྲོགས་མོ་འཆམ་པོ་ཡོད་ན་ཉར་ཡོད་རེད་བ། དེ་མ་གཏོགས་ཁྱེད་རང་ལ་ངོ་ཤེས་པ་མེད་ན་དེ་ལ་དང་པོ་སླེབས་པ་དང་ཁོ་རང་ཉར་ས་བསྡད་ས་ཁོ་རང་ཡོད་མ་རེད། ཁ་ཤས་ཡང་འདི་འདྲ་བསམ་གྱི་ཡོད་ས་རེད་བ། ཧྥ་རན་སི་ལ་སྐྱབས་བཅོལ་ཞུས་ན་ཉར་ས་བསྡད་ས་དེ་འདྲའི་གཞུང་གིས་སྤྲད་ཀྱི་ཡོད་རེད། གྲ་སྒྲིག་བྱེད་དགོས་རེད། ཡང་བོད་པ་ཚོགས་པ་དེ་འདྲའི་གིས་ཡང་གྲ་སྒྲིག་བྱེད་དགོས་རེད། དེ་འདྲའི་བསམ་མཁན་དེ་འདྲའི་ཡོད་ས་རེད་བ། དེ་འདྲའི་གྲ་སྒྲིག་བྱེད་མཁན་ཅིག་ཡོད་མ་རེད་དོ། གཙོ་བོ་སྤུན་ཀྱག་དང་དེ་ཚོ་འཆམ་པོ་ཕ་ཡུལ་གཅིག་པ་དེ་འདྲའི་དགོས་ཡ་དཔེ་གལ་ཆེན་པོ་རེད། ཨ་ནི་དེ་སླེབས་ན་ཨ་ནི་ཁོ་ཚོ་གི་ལམ་སྟོན་ར་བྱེད་བྱེད་རོ། ཨ་ནི་ག་ལེ་ག་ལེ་ཡ་ཤོག་གུ་འགྲིག་འགྲོ་རོ། ཡིན་ནའི་ཤོག་གུ་མ་འགྲིག་པ་དེ་འདྲ་ཡོད་མ་རེད་ད། ཨ་ནི་ད་ད་ག་རང་ཡིན། ངེད་ཀྱི་དོན་དག་གཙོ་བོ་དེ་ག་ལབ་དགོས་རེད་ལབ་ན། མ་ནི་ཡ་སླེབས་དུས་ག་ནས་མི་ངག་རིང་ཅན་དང་སེམས་པ་རྒྱ་ཆེན་པོ། ཨ་ནི་སེམས་པ་ལེམ་ཐུབ་མཁན། ཨ་ནི་ད་ག་དུས་ནས་ཀྱི་རླུང་འཚུབ་འཚུབ་མེད་པ། ཨ་ནི་རླུང་འཚུབ་འཚུབ་བྱེད་བྱེད་རོ། ཨ་ནི་འཁྲུག་པ་རྒྱབ་པ་ཡིན་ན། སོ་སོ་བོད་པ་ཡིན་པའི་ཞུ་རོ། ཨ་ནི་ག་ལབ་དགོས་རེད། བོད་པ་བོད་པ་འཁྲུག་པ་རྒྱག་དུས་ཡང་ཏིས་ཅིག་བོད་པ་དེ་ཚོ་དཔའ་བློ་ཁོག་ཆེན་པོ་འདྲ་བོ་ཅིག་ཡོད་རེད། ད་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མཐོང་བསྡད་ཀྱི་ཡོད་རེད། ནམ་ཞག་རྒྱུན་དུ་ནས་སྐད་ཆ་དེ་ཡོངས་གྲགས་འདྲ་བོ་ཆགས་བསྡད་རོ། ཨ་ནི་ག་ལབ་དགོས་རེད། མི་རིགས་གཞན་པ་མཉམ་དུ་ཐུག་དུས་བོད་པ་མང་ཆེ་ཡང་གྱོང་རག་བསྡད་མཁན་དེ་འདྲ་ཡོད་རེད་ད། ཨ་ནི་ཁྱེད་རང་ཚོ་མ་ནི་ཡ་ད་སྤུན་ཀྱག་གི་དེ་ནས་ད་ལམ་སྟོན་འདྲ་བོ་བྱས། ཡང་སྤུན་ཀྱག་མེད་པ་ད་ག་རེ་ཡིན་ནའི་གི་རོ། ཉར་ས་བསྡད་ས་འདི་རོ། རག་ཡ་ལ་ཉི་མ་ཁ་ཤས་འགོར་གྱི་རེད་ད། ཨ་ནི་འདི་འདྲའི་གཞུང་རང་གི་ཉལ་ས་འདི་འདྲ་དེ་ཉལ་ས་བསྡད་ས་གྲ་སྒྲིག་བྱས་ཡོད་ན། ཨ་ནི་ཁྱོད་རང་མི་གཅིག་ལ་ཡ་རུམ་གཅིག་རག་ཡ་འདི་འདྲ་ཡོད་མ་རེད། ཨ་ནི་ཁྱོད་རང་རླུང་རྟ་རྒྱུག་བྱས་བོད་པ་གཉིས་བྱས་རོ། གཉེན་སྒྲིག་གཉིས་ཀ་ལ་བོད་པ་གཅིག་གཅིག་གཉིས་ཡིན་ན་རླུང་རྟ་རོ། འདི་མིན་པ་བྱས་ཁྱོད་རང་མི་རིགས་ནག་པོ། ཁ་ཆེ་ཨབ་གྷ་ནི་སི་ཐན། ད་ཁ་ཆེ་རོ་ཨ་རབ་མི་དེ་འདྲའི་ཐུག་ད་རོ། ཨ་ནི་ཡང་འཆམ་པོ་ཡོད་ན་ནི་ཨོ་སི་རོ། འཆམ་པོ་མེད་པ་བྱས་རོ། བོད་པ་སྤུ་གུ་ལ་ཡང་ཨབ་གྷ་ནི་སི་ཐན་དེ་འདྲའི་གི་ཉེས་རྡུང་བཏང་རྒྱུ་དེ་འདྲའི་སྐད་ཆ་གོ་ཡ་ཡོད་རེད་ད། འདི་ཡིན་དུས་རོ་ཨ་ནི་སེམས་པ་རྒྱ་ཆེན་པོ་སེམས་པ་འཁྲུག་ཆོག་ཆོག་མེད་པ། དེ་འདྲས་ནི་མ་ནི་ཡ་འགན་འཁྱེར་བྱས་རོ། ནང་མི་སུ་འདྲ་ཅིག་ཡིན་ནའི་གི། འོ་འདི་བཏང་ཡ་འདི་དཔེ་གལ་ཆེན་པོ་མཐོང་སོང་ད། ད་ག་ལབ་དགོས་རེད། ང་རང་ཤོག་གུ་གི་སྒང་ལ་ཡ་མ་བྱེད་དོ་ལབ་ནའི་གི་རེད། ད་མི་ལ་རོགས་པ་བྱེད་དེ་ལབ་ནའི་རེད། ད་ཏིས་ཅིག་ངེད་ཀྱི་ང་ལ་ག་ལབ་དགོས་རེད་ད། ཨའི་ཌི་ཡ་ཤེ་ཡར་བྱེད་མཁན་ལབ་དགོས་རེད། སོ་སོ་སོ་གི་བསམ་ཚུལ་དང་ཉམས་མྱོང་དེ་འདྲས་པ་སངས་ལགས་དེ་འདྲས་ཡུ་ཊུབ་ནང་ལབ་ན་ཡག་པོ་འདུག་ད་དེ་འདྲས་ཡག་པོ་འདུག་ད་ལབ་མཁན་དེ་འདྲས་ལམ་སྟོན་བྱེད་མཁན་དེ་འདྲས་ཡོད་རེད་བ། ད་ལྟ་གནས་ཚུལ་འདི་ཏིས་ཅིག་ཡང་བརྗོད་གཞི་ལབ་དགོས་རེད་བ། འདི་ཡག་པོ་འདྲ་བོ་ཞིག་མཐོང་སོང་། ཨ་ནི་ཁྱེད་རང་ཚོ་རྒྱ་གར་ནས་ཡ་མི་སུ་འདྲ་ཅིག་ཕེབས་ཡ་གི་ཡ་ཧྥ་རན་སི་ནང་ལོགས་ལ་གྲ་སྒྲིག་བྱེད་ཀྱི་ཡོད་ན། ཨ་ནི་སླེབས་པ་དང་ཉལ་ས་བསྡད་ས་དེ་འདྲའི་སྤུན་ཀྱག་ཡོད་ན་ཡོད་རེད་མ་གཏོགས་བསྡད་ས་ཡོད་མ་རེད། ཨ་ནི་མི་འདི་ཡོང་མཁན་འདི་རེད་བ་སེམས་པ་རྒྱ་ཆེན་པོ་ངག་རིང་ཅན་དེ་འདྲ་ཅིག་དགོས་ཀྱི་ཡོད་རེད། རླུང་འཚུབ་འཚུབ་མིན་པ། རྒྱ་གར་འདྲ་བོ་ཝིད་ཝིད་ལབ་རོ། ལབ་སང་ལབ་སང་ལབ་སང་འགྲོ་ཡ་དེ་འདྲ་ཡོད་མ་རེད། རྒྱ་གར་ཡིན་ན་ཁྱེད་རང་པེ་ཤ་སྤྲད་རོ་ལབ་སང་འགྲོ་གི་རོ། དེ་ལུང་པ་ལ་ཁྱེད་རང་ལས་ཁུངས་ཅིག་ལ་ཕྱིན་པ་ཡིན་ན་རོ། པོསཊ་ཨོ་ཕིས་ལབ་རོ། ལ་པོསཊ་ལ་ཕྱིན་པ་ཡིན་ན། འདི་མདུན་དེ་ལ་ང་ལས་བྱེད་ཡིན་ན་ང་མཉམ་པོ་མི་གཅིག་སྐད་ཆ་བཤད་ཀྱི་ཡོད་ཆ་བཞག་ཞུ། འདི་བ་དེ་མི་20་30་ལན་འགྲིག་ཡོད་ན་རོ། ལ་པོསཊ་ཆུ་ཚོད་5་པ་ལ་སྒོ་རྒྱག་གི་ཡོད་ན་གེ་རོ། རྒྱ་གར་ཡིན་ན་जल्दी कर लो जल्दी कर लो नीचे बहुत आदमी है ལབ་ནས་जल्दी जल्दी कर རེ་བརྗོད་རོ། འདི་ལུང་པ་जल्दी कर གི་མ་རེད་ད། འདི་ལུང་པ་ལ་རོ་ཁྱོད་རང་མི་དང་པོ་དེ་མཉམ་པོ་རོ་དོན་དག་གཙང་མ་མ་ཆགས་བར་དུ་ད་ག་རང་སྐད་ཆ་བཤད་ནས་བསྡད་ཀྱི་རེད། བེད་ལྷོད་ལྷོད་ཁོ་རང་ལས་བྱེད་དེ་གི་དུས་ཚོད་ད་ག་རང་སྟོན་གྱི་རེད། འདི་ཚར་ན་ནེག་སི་ཊི་ད་འདི་ནས་ནེག་སི་ཊི་ནེག་སི་ཊི་ནེག་སི་ཊི་རོ། ཆུ་ཚོད་5་པ་ཆགས་ན་ལན་འགྲིག་རྒྱུ་པར་ཨའུ་ཊི་རེད། སྒོ་རྒྱག་གི་རེད་དོ། འོ་ནི་རེད། དེ་ཡིན་དུས་ཨ་ནི་ཁྱེད་རང་ཚོ་མ་ནི་ཡ་སུ་ད་དཔལ་འབྱོར་ཕོན་ཆེན་པོ་ཅིག་བཏང་བྱས་བུ་ལོན་གཡར་བྱས་སླེབས་ཀྱི་ཡོད་པ་ཡིན་ན་རོ། ཨ་ནི་འདི་ལུང་པ་ལ་ཤོག་གུ་རག་ཡ་ད་ལས་སླ་པོ་ཡོད་རེད་དེ། ཐར་དགོས་ཡ་གཉིས་དེ་ག་རེ་པོ་རོ་སི་ཇར་སྒྲུབ་ལངས་ལབ་ཡ་དེ་ཐད་ན་དཀའ་ངལ་ཅིག་ཡོད་རེད། སེམས་པ་རྒྱ་ཆེན་པོ་དགོས་རེད། ལབ་སང་ལབ་སང་ཚར་ཡ་ཡོད་མ་རེད་གོ་བ་ཡིན་ན་རོ། ཉལ་ས་བསྡད་ས་ཡོད་མ་རེད་ད། དང་པོ་སླེབས་ཚར་སི་ལ། ཡིན་ནའི་བདུན་ཕྲག་གཅིག་ནང་ལོགས་བདུན་ཕྲག་གཅིག་གཉིས་ནང་ལོགས་ལ་ཡང་གཞུང་གི་ཉལ་ས་བསྡད་ས་དེ་འདྲའི་གྲ་སྒྲིག་བྱེད་ཀྱི་རེད་ད་རོ། འདི་སྐབས་ལ་ཡང་ཨ་ནི་རུམ་མེཊ་མི་རིགས་གཞན་པ་དེ་འདྲའི་འཁྱེར་ད། ཨ་ནི་ཁ་ཆེ་ནག་རིགས་འདྲ་མི་འདྲ་འཁྱེར་ད། ནག་རིགས་ལབ་ན་མི་རིགས་ནག་པོ། འོ་འདྲ་རུ་རེད། ཨ་ནི་ད་རིང་བརྙན་ཐུང་འདི་བརྗོད་གཞི་འདི་ད་ག་རང་ཡིན། ཁྱེད་རང་ཚོ་མཉེས་པོ་བྱུང་ཡའི་རེ་བ་ཡོད། ཨ་ནི་འདི་ངེད་ཀྱི་བརྙན་ཐུང་སྔོན་མ་འདི་ལྟ་མཁན་མང་པོ་བྱུང་ཤག་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། མུ་མཐུད་ནས་ཡང་རྒྱབ་སྐྱོར་གནང་རོགས་གནང་། ངེད་ཀྱི་སྐད་ཆ་བཤད་རྒྱུ་ལ་ཡང་ནོར་ཡོད་པ་དང་འགྲིག་ཡོད་པ་ག་རེ་བྱུང་ན་གི་རོ་མཆན་བྲིས་རོགས་གནང་། མཆན་ཚང་མ་ང་ལྟ་གི་ཡོད་རོ། ཨ་ནི་དགའ་རྟགས་སྐྱོན་གྱི་ཡོད། ཚང་མ་བྱེད་ཀྱི་ཡོད། འོ་འདི་འདྲ་འདྲ་བོ་ཡིན། ཨ་ནི་ག་ལབ་དགོས་རེད། ངེད་ཀྱི་ཡང་ད་ཡུ་ཊུབ་བི་ཌི་ཡོ་བཟོ་ས་འདི་རོ། ནམ་རྒྱུན་ཡིན་ན་ད་སམ་སུང་མོ་བཱལ་ཅིག་ནས་བཟོ་གི་ཡོད་རོ། སམ་སུང་A51ལབ་ཡ་འདྲ་བོ་ཞིག་འདུག་ཨ་ནི་འདི་གི་པར་འདི་ཉི་མ་དང་འོད་ཡག་པོ་ཡོད་ན་ཡག་པོ་ཡོད་རེད། འདི་མེད་ན་ཡག་པོ་ཞེ་དྲག་ཡོད་མ་རེད། ད་ད་ལྟ་ཆ་ལ་ཡ་ངེད་ཀྱི་ཨ་ནི་DJI Osmo Combo ལབ་ཡ་འདི་ནས་བཟོ་གི་ཡོད། འདི་ཕེ་སི་ཌི་ཊེག་བྱེད་བྱེད་རོ། སོ་སོ་ག་བ་ལ་ཕྱིན་པ་ཡིན་ནའི་གི་རོ། ཕེ་སི་ཌི་ཊེག་ཆགས་བྱས། ཨ་ནི་བི་ཌི་ཡོ་ཡུ་ཊུབ་བཟོ་མཁན་ཡིན་ན་ཡང་འདི་ཡག་པོ་འདུག་ད། DJI Osmo Pocket 3 Creator Combo། འདི་ནང་ལོགས་ལ་རོ། ཨ་ནི་ཁྱེད་རང་མའིག་བྱས། སི་ཊེན་ཌི་བྱས། ཨེག་སི་ཊ་ར་བེ་ཊི་རི་བྱས་རོ། ཨ་ནི་འདི་ནང་བཞིན་གྱི་ལེན་སི་བྱས་རོ། ཨ་ནི་འདི་ཁོ་གི་ག་ལབ་དགོས་རེད། བླུགས་ས་འདྲ་བོ་འདི་བྱས་རོ། ཚང་མ་སེཊ་ཡག་པོ་སླེབས་ཀྱི་འདུག་ཨ་ནི་གོང་འདི་ག་ཚོད་རེད་ཤག་ལབ་ན་རོ། ད་འདི་གོང་འདི་དེ་ཡོད་ད་བིལ་འདི་ཁོ་རོ། སྒོར་མོ་670ག་ཚོད་ནས་ཅིག་རེད་ཤག་ཨ་ནི་འདི་བིལ་འདི་ངས་ཅིག་བལྟ་དགོས་རོ། སྒོར་མོ་འདིར་ཤག་679། འདི་ངེད་ཀྱི་ཧྥི་ནག་ནས་རོ། ཨ་ནི་ཉོས་ཡིན་པ། ངེད་ནི་ཁ་ཐུག་ཉོས་ཡ་མི་འདུག་ཨོ་ཌར་བྲིས་ཡ་རེད་ཤག་ད་འདི་ངས་ག་ཅི་ནས་ལབ་ཡིན་ལབ་ན་རོ། ཡང་མི་ཁ་ཤས་ཅིག་གིས་ཁྱོད་ག་ཅི་ཨ་ནི་ཡང་ད་བི་ཌི་ཡོ་འདི་ཏིས་མ་འདྲ་འགྲོ་གི་འདུག་ཁྱེད་རང་ག་བ་ལ་ཨ་ནི་འདི་མུབ་བྱེད་ན་གི་རོ། མོ་མེན་ཊི་སླེབས་འདུག་འདི་ག་འདྲས་རེད་ལབ་ཤག་རོ། འདི་སྒང་ལ་ཡ་ཨ་ནི་ཀེམ་ར་ག་རེ་ཡུས་བྱེད་ཀྱི་ཡོད། འདི་འདྲས་སྒང་ལ་ཡ་རི་བིའུ་བི་ཌི་ཡོ་བཟོ་རོགས་བྱེད་ལབ་ཤག་ད་རྗེས་ལ་ཡང་ངེད་ཀྱིས་ཐབས་ཤེས་བྱེད་ཀྱི་ཡིན་ལབ་ཡིན་རོ། འོ་འདི་འདྲ་བོ་རེད། ཨ་ནི་ཁྱེད་རང་ཚོ་DJI Osmo Pocket 3 Creator Combo ལབ་འདི་ཉོས་ན་ཡུ་ཊུབ་བཟོ་ཡ་དང་ཨ་ནི་འདི་ཚང་མ་ལ་ཡག་པོ་འདུག་ད་འདི་ནང་ལ་དགོས་ཡ་གཙོ་བོ་འདི་ག་རེ་འདུག SD card ལབ་རོ། མེ་མོ་རི་ཀཱཌ་ནི་མང་ཤོས་འདི་512 ཇི་ག་བའི་ཊི་བླུགས་ཡས་འདུག་འདི་ནང་ལོགས་ལ་རོ། འོ་འདི་འདྲ་ཞིག་འོ་འདི་བླུགས་ན་ཨ་ནི་ད་མའིག་འདི་ཚོ་འདུག་འདི་མའིག་འདི་ཚོ་བུ་ལུ་ཊུཐ་ཀོ་ནེག་བྱེད་མ་དགོས། འདི་ཨོན་བྱེད་པ་དང་ཕ་གི་རང་ཀོ་ནེག་བྱེད་ཀྱི་འདུག་འདི་ནང་བཞིན་གྱི་ཨ་ནི་འདི་ཕེ་སི་ཌི་ཊེག་བྱེད་ཡས་འདུག་རོ། ཨ་ནི་ཀེམ་ར་འདི་90 ཌི་གི་རི་180 ཌི་གི་རི་ཚང་མ་བཟོ་ཡས་འདུག་པར་རྒྱག་ཡས་འདུག་ བི་ཌི་ཡོ་འདི་ཨ་ནི་ཧོ་རི་ཛོན་ཊལ་དང་པོར་ཊེ་རེཊ་ལབ་རོ། ཨ་ནི་ཧོ་རི་ཛོན་ཊལ་དང་ག་རེ་ཟེར་གཞན་པ་ཞིག་ལབ་འདུག་ད་འཕྲེད་དང་གཞུང་གཉིས་ཀ་ལ་བཟོས་འདུག་རོ། འོ་འདི་འདྲ་རེད་ཤག་ཨ་ནི་ཚང་མ་ལོ་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། རྒྱབ་སྐྱོར་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་ཡང་སེ་ཡང་སེ་ཡང་སེ་གནང་རོགས་གནང་ལབ་ཡ་ཞིག་འདུག་ཨ་ནི་འདི་ཏིས་ནོར་གི་ཡོད་ཟེར། མི་ཁ་ཤས་ཧ་མ་གོ་དུས་རོ། བི་ཌི་ཡོ་གཅིག་བླུགས་པ་དང་སབ་སི་ཀ་རའིབ་བྱས། ཡང་ནེག་སི་དེ་ལ་ཡང་བསྐྱར་གཅིག་སླེབས་དུས་ཨན་སབ་སི་ཀ་རའིབ་བྱ་འགྲོ་གི་རེད་དོ། སབ་སི་ཀ་རའིབ་གཅིག་བྱས་ཟེར་ན་འགྲིག་གི་རེད། ད་ནི་འདི་དུས་རྗེས་ལ་ག་རེ་ལའིཀ་ཀོ་མེན་ཊི་བྱས་རེད་དོ། འོ་འགྲོ་རེད། ད་ཡུ་ཊུབ་བརྙན་ཐུང་བཟོ་མཁན་བོད་པ་སྤྱི་ཚོགས་ནང་ལ་མང་པོ་ཞིག་ཡོད་རེད་བ། འདི་ཡིན་དུས་ག་ལ་ནི་ཚང་མས་ཀྱི་གཅིག་གིས་གཅིག་ལ་ཡ་རྒྱབ་སྐྱོར་གནང་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་ད་ཕྱི་རྒྱལ་བསྡད་ཡོད་རེད་བ། ཨ་ནི་རྒྱ་གར་བསྡད་མཁན་འདྲ་བོ་ཅིག་ཡིན་ན་རོ། ད་ངེད་ཀྱིས་འདི་གས་ཅིག་ལབ་ཤོག་བསམ་སོང་རོ། རྒྱ་གར་བསྡད་མཁན་འདྲ་བོ་ཅིག་ཡིན་ན་ཁོ་དངུལ་གྱི་ཐོག་ནས་གི་ཡ་པོ་ཀེཊ་མ་ནི་གི་ཡག་པོ་རག་ཡོད་ཟེར། རྒྱ་གར་འདྲ་བོ་ཡིན་ན་ནི་ག་ལབ་དགོས་རེད། ད་འདི་ཌོ་ལར་འདི་རོ། ཨ་ནི་མ་རུ་པིས་ལ་ཆགས་ཀྱི་རོ། དེ་ཡིན་དུས་ག་ལ་ད་དེ་ད་ངེད་ཀྱི་ད་ལྟ་ཡུ་ཊུབ་ཡོད་རོ། ཡུ་ཊུབ་ང་བརྙན་ཐུང་བཟོས་བྱས་རོ། ད་ལྟ་བར་དུ་པེ་ཤ་ཐེངས་མ་གཉིས་མ་ཞིག་རག་མྱོང་མེད་རོ། ད་པེ་ཤ་ཐེངས་མ་གསུམ་པ་འདི་ཏ་རིག་21་22་ལ་རག་ཡ་རེད་ཤག་ད་འདི་བིའུ་ལ་ཌི་པེན་ཌི་རེད་ཤག་དོ། ཨ་ནི་ཁྱེད་རང་འདི་ད་ངས་ཅིག་སྟོན་དགོས་བསམ་སོང་རོ། ཨོ་ཌི་ཡེན་སི་བྱས་རོ། དེ་ནས་མ་ལྟ་ཡ་འདུག་དོ། ཨ་ནི་ཨོ་ཝར་བིའུ། རེ་ཝེ་ནིའུ། ཇུན་ཇུ་ལའི་བྱས་རོ། དེ་ངེད་ཀྱི་རོ་ཁ་སང་ཞིང་ཁ་ཨ་ནི་རྩྭ་བརྐོ་རྒྱུ་གི་ཡ་བརྙན་ཐུང་ཅིག་བཟོས་རོ། རྩྭ་ལ་ན་གི་ཚལ་བརྐོ་རྒྱུ་ཅིག་མི་4400་གིས་བལྟས་ཤག་རོ། དེ་ལ་ཡ་ཡུ་རོ་ག་ཚོད་བབས་འདུག་ལབ་ན་རོ། སྒོར་མོ་17་དང་ཡ་པེ་ཤ་64། མི་4400་གིས་བལྟས་ན་ཡུ་རོ་སྒོར་མོ་17་དང་པེ་64། ཕལ་ཆེར་འདི་དང་མཉམ་དུ་སབ་སི་ཀ་རའི་བར་གྱི་མང་པོ་ཅིག་འཕར་ཤག་རོ། དེ་ཚོ་ཡི་ཚང་མ་རྩིས་རྒྱག་གི་ཡོད་རེད་བསམ་གྱི་འདུག་བིའུ་གཅིག་པུ་མིན་པ་ལ། ཁ་སང་ངས་ཐབ་ཚང་ནང་ལ་ལས་ཀ་བྱེད་ཀྱི་བི་ཌི་ཡོ་ཅིག་བཟོས་འདུག་འདི་མི་3400་གིས་བལྟས་ཤག་ད་ལྟ་བར་དུ་རོ། ཡང་སབ་སི་ཀ་རའི་བར་གྱི་འཕར་འདུག་ད་རོ། འདི་ལ་ཡ་སྒོར་མོ་12་དང་པེ་37་རག་ཤག་འོ་འདི་འདྲ་རེད་འདུག་རོ། ཨ་ནི་ད་འདི་ནང་ལ་ཚང་མ་ལྟ་ཡ་འདུག་ད་འདི་ཟླ་བ་འདི་ལ་རོ། ངེད་ཀྱིས་ད་ལྟ་བར་དུ་ཇུན་ལ་རོ། ཇུན་སྤྱི་ཟླ་6་པ་ནང་ལོགས་ལ་དངུལ་བཟོས་པ་ཚར་བ་འདི་ལ་ཡ་34་དང་པེ་ཤ་26་བཟོས་འདུག་རོ། ཨ་ནི་བཟོ་ཐུབ་ཡས་ཀྱི་ད་དམིགས་ཡུལ་ལ་རོ། ཁོང་ཚོ་གི་འཆར་གཞི་འདྲ་བོ་འདི་ངས་བི་ཌི་ཡོ་མུ་མཐུད་ནས་བཟོས། ཁྱེད་རང་ཚོ་གིས་ཡ་རྒྱབ་སྐྱོར་གནང་བ་ཡིན་ན་སྒོར་མོ་49་དང་པེ་96་བཟོ་ཐུབ་ཀྱི་རེད་ལབ་ཤག་ད་ང་འདྲ་བོ་ཡིན་ན་སབ་སི་ཀ་རའི་བར་ཡ་ཡོད་ཉུང་ཉུང་རེད་རོ། ཨ་ནི་ལྟ་མཁན་གྱི་དཔེ་ཉུང་ཉུང་རེད། ད་ཁྱེད་རང་ཚོ་ཡུ་ཊུབ་བརྙན་ཐུང་བོད་པ་སྤྱི་ཚོགས་ནང་ལོགས་བཟོ་མཁན་མང་པོ་ཡོད་དུས་རོ། ཨ་ནི་མང་པོ་ཅིག་ལ་ཡ་རྒྱབ་སྐྱོར་བྱེད་ཅིག་ལྟ་དགོས་རོ། འདི་གས་རོ། ཡང་ཆོས་དང་མ་སོང་ན་གས་ཡང་འདི་དགེ་བ་ཅིག་རེད་ཤག་ད་ཁྱོད་རང་གིས་ལྟ་རྒྱུ་བྱོས་རོ། ལྟ་དུས་ག་ནས་ཨེཌ་འདི་ཚོ་སླེབས་དུས་ཡང་སི་ཀིབ་འདྲ་བོ་ཞེ་དྲག་བྱེད་ཡ་ཡོད་ས་མ་རེད། མ་ཀཊ་བྱེད་ཡ་མེད་ས་རེད་དོ། ཁྱོད་རང་གིས་རོ་ཡང་བརྙན་ཐུང་ཅིག་ལྟ་བྱེད་རོ། མི་དེ་ལ་དངུལ་ཅིག་བབས་ན་ཡང་འདི་དགེ་བའི་ལས་ལ་ཡ་འགྱུར་གྱི་རོ། འོ་འདི་འདྲ་རེད་ཤག་ཨ་ནི་རྒྱ་གར་འདི་མ་ལ་ཡ་མི་དཔལ་འབྱོར་མེད་རྒྱུ་དང་སྐྱོ་བོ་དང་ག་འདྲས་ཡིན་མ་ཡིན་ནའི་གི་བརྙན་ཐུང་བཟོ་མཁན་མང་པོ་ཡོད་རོ། བོད་པ་སྤྱི་ཚོགས་ནང་ལ་བརྙན་ཐུང་བཟོ་མཁན་ཕྱིས་སུ་དཔེ་མང་པོ་ཡོད་རོ། དེ་ཚོ་ལ་ཡ་གི་ཨ་ནི་རྒྱབ་སྐྱོར་བྱེད་ཐུབ་ན་ཡང་འདི་གའི་དགེ་བའི་ལས་ལ་འགྲོ་གི་འདུག་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ནི་ཁྱེད་རང་ཚོ་ནམ་ཞག་རྒྱུན་དུ་ནས་སུ་ལ་ཡ་རྒྱབ་སྐྱོར་གནང་གི་ཡོད་རོ། ཨ་ནི་འདི་ཚོ་ལ་ཡ་ཁྱེད་རང་ཚོ་གི་དངུལ་འདི་འདྲ་མང་པོ་བཟོ་ཐུབ་ཀྱི་འདུག་ཨ་ནི་ངའི་བརྙན་ཐུང་འདི་ཕན་ཐོགས་དང་ཨ་ནི་ཡག་པོ་འདུག་ན་ཁྱེད་རང་ཚོ་གི་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ད་དེ་ཐེངས་མ་མང་པོ་འགྲོ་ཆགས་ཟེར་རོ། ད་DJI Osmo Combo 3་འདི། DJI Osmo Pocket་3་འདི་ཉོས་རོ། ཡང་བརྙན་ཐུང་བཟོ་ཡས་ཀྱི་ད་པར་གྱི་ཀོ་ལི་ཊི་ལེགས་རོ། འདི་ཆ་པར་ག་ཅིག་འདི་ཀོ་ལི་ཊི་ཡག་པོ་ཡོད་དུས་ཡང་བརྙན་ཐུང་བཟོ་མཁན་འཕྲོ་ལ་འཕྲོ་ལ་འགྲོ་ཞིག་འདུག་དོ། འོ་འདི་གས་ཅིག་ལྟ་ཡས་འདུག་ཨ་ནི་ཁྱེད་རང་ཚོ་ཡུ་ཊུབ་བཟོ་མཁན་འདོད་པ་ཡོད་ན་ཨ་ནི་DJI Osmo Pocket་3 Creator Combo ལབ་དེ་ཉོས་ད་རོ། འདི་ནང་ཆ་རྐྱེན་ཚང་མ་ཚང་བསྡད་ཤག SD card་512་gigabyte ཅིག་ཉོས་ཡ་ཅིག་གཅིག་པུ་རེད་ཤག་ཨ་ནི་འདི་པར་འདི་ཨེ་ཌིཊ་བྱས་ད་འདི་འདྲ་ལ་ཡ་ཀམ་པུ་ཊར་འདི་འདྲ་ཤེས་དགོས་མི་འདུག་ཁྱེད་རང་ཚོ་DJI Osmo Memory ལབ་ཅིག་འདུག་ར། མི་མོ་ལབ་ཅིག་འདི་ཌའུན་ལོཌ་བྱེད་རོ། འདི་ཌའུན་ལོཌ་བྱེད་ན་འདི་སི་ཀེ་ནར་ཞིག་འདུག་འདི་སི་ཀེ་ནར་འདི་ཁོ་རང་རྒྱབ་ལོགས་ལ་འདུག་རོ། འདི་སི་ཀེ་ནར་འདི་ཌའུན་ལོཌ་བྱེད་ཀྱི་རོ། ད་ག་རང་ལ་ཡ་འདི་སླེབས་འདུག་ཨ་ནི་འདི་ཁྱོད་བརྙན་ཐུང་ག་ཚོད་རྒྱག་ནི་གི་རོ། བརྙན་ཐུང་ཚང་མ་ཏག་ཏག་རྒྱག་ཡོད་ན་འདི་ག་རང་ལ་ཡ་པུ་ར་འཛུལ་སླེབས་འདུག་རོ། DJI Osmo DJI Mimo ལབ་འདི་ནང་ལོགས་ལ། འདི་ནང་ལོགས་ལ་ཡ་ཚང་མ་ཨེ་ཌིཊ་བྱས་འདུག་དོ། ཨ་ནི་ཨེ་ཌིཊ་བྱས་གི་ལས་སླ་པོ་འདུག་ཨ་ནི་འོ་འདི་ཞུ་ཡ་ཡིན། ཨ་ནི་བརྙན་ཐུང་རིང་པོ་འདྲ་བོ་ཆགས་སོང་། ཨ་ནི་ཚང་མ་ལོ་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས། ཉི་མ་སྤྲོ་བོ་ཡོད་སྨོན་ལམ་ཡོད།